དག་སྣང་ནས་ཡང་ཨེ་ནི་ཅིག་ཉམས་ལ་ཨེ་ནི་ལྷག་པའི་ལྷ་ཡི་སྣང་བ་ཤར་ནས་དེ་འདྲས་ཀྱི་ཐོག་ནས་ཡང་ཅིག་བྱིན་རླབས་ཐོབ་ཡག་དང་ཡང་ཅིག་བོད་ཀྱི་གསུང་དེ་འདྲས་ཡོད་ཡག་དེ་འདྲས་ཡོང་གི་ཡོད་རེད། དེ་ཉམས་ཀྱི་ཐོག་ལ་བྱུང་བ་རེད། ད་དག་སྣང་གལ་ཆེ་ཤོས་དེ་ཚོ་གྲས་ཨེ་ནི་དབང་པོའི་ཤེས་པ་རང་ལ། མིག་གི་དབང་པོའི་ཤེས་པ་དང་རྣ་ཡི་དབང་པོའི་ཤེས་པ་ལ་དངོས་སུ་རང་ལྷག་པའི་ལྷ་མཇལ། ཨེ་ནི་གསུང་ཐོས། འདུག་སེ་བྱེད་བསྡད་ཅིག་ད་དེ་ཉམས་ལ་ཤར་བ་མ་ཡིན་པར་དབང་པོའི་ཤེས་པ་ལ་དངོས་སུ་ཕ་གི་ཤར་བསྡད་ཅིག་ད་གོང་ས་ལྔ་པ་ཆེན་པོ་ལ་ཨེ་ནི་དག་སྣང་དེ་ཚོ་གྲས་དེ་དངོས་སུ་ཤར་བསྡད་ཅིག་རེད་ཤག་སྤྱིར་རྒྱལ་དབང་གོང་མ་དགེ་འདུན་གྲུབ་པ་ལ་ཡི་དག་སྣང་འདུག་ག་གཙང་ལ་ཡ་ཨེ་ནི་བྱ་བྲལ་བྱས་བྱས་འདུག་སྔོན་ལ་རྗེ་རིན་པོ་ཆེའི་སྐུ་མདུན་ནས་ཨེ་ནི་གསུང་ཆོས་གསན། དེ་ནས་རྗེ་རིན་པོ་ཆེའི་ལུང་བསྟན་གནང་པ་ནང་བཞིན་བྱས་ནས་ཨེ་ནི་གཙང་ཕྱོགས་ལ་ཡར་ཕེབས། འདུག་བྱས་ནས་ཨེ་ནི་དེ་འདྲས་ཀྱི་ཉམས་བཞེས་གནང་ནས་སྐུ་མཚམས་ལ་བཞུགས། དེ་འདྲས་གནང་བའི་ཁ་ཐུག་ལ་སྒྲོལ་མ་དཀར་ལྗང་གི་ཞལ་གཟིགས་དེ་ཚོ་གྲས་བྱུང་འདུག་ག་ཨེ་ནི་སྒྲོལ་བསྟོད་དེ་ཚོ་གྲས་ཨེ་ནི་དེ་དུས་མཛད་པ་རེད། བྱས་ནས་ད་དེ་ནས་རྒྱལ་དབང་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཆུང་ཆུང་སྒང་ནས་དཔེ་ལྷག་པའི་ལྷ་ཡི་དཔེ་དག་སྣང་ཞལ་གཟིགས་དཔེ་ཞེ་པོ་ཅིག་ཡོང་བསྡད་མཁན་ཞིག་འདུག་ག་དགེ་འདུན་རྒྱ་མཚོ་མི་འདྲ་ཅིག་རེད་ཤག་ཆུང་ཆུང་སྒང་ནས་དཔེ་རྩོམ་རྒྱག་མཁན་ཞེ་པོ་ཅིག་རེད་ཤག་ཨེ་ནི་བཀྲ་ཤིས་ལྷུན་པོ་ལ་ཡ་ཨེ་ནི་བཞུགས་མ་ཐུབ་པ་རེད། ཐོག་མར་བཀྲ་ཤིས་ལྷུན་པོ་ལ་ཡ་བཞུགས། དེ་ནས་ཨེ་ནི་ཏོག་ཙམ་ཡང་ཅིག་ཐུན་མོང་སྣང་ངོ་ལ་ཡ་པཎ་ཆེན་ཡེ་ཤེས་རྩེ་མོ་དགེ་འདུན་གྲུབ་པའི་ཨེ་ནི་སྲས་ཀྱི་ཐུ་བོའི་གྲས་པཎ་ཆེན་ཡེ་ཤེས་རྩེ་མོ་དེ་ཚོ་ཏོག་ཙམ་ཡང་ཅིག་ཐུགས་ལ་ཏོག་ཙམ་མ་ཕེབས་པའི་བཟོ་འདྲ་བྱུང་བྱས་ཡི་གེ་བཞུགས་མ་བསྡད་བྱས་ནས་ཨེ་ནི་དབུས་ལ་མར་ཕེབས་པ་རེད། དབུས་ལ་ཕེབས་ནས་དེ་དུས་འབྲས་སྤུངས་ཀྱི་ཨེ་ནི་འབྲས་སྤུངས་ཆོས་རྗེ་དེ་དེ་མཚན་དེ་ག་ས་འཇམ་དབྱངས་དགའ་ལོ་མ་རེད། ག་ད་ཅིག་ཡོད་རེད་དེ། བྱས་ནས་འོ་ཁོང་གི་མཚན་ལམ་ལ་ཡ་སང་ཉིན་དེ་འབྲས་སྤུངས་ཀྱི་མདའ་མི་ནས་ཡ་ཨེ་ནི་ཅིག་འབྲས་སྤུངས་ཀྱི་ད་གནས་སྲུང་རེད། བརྟན་མ་12ཀྱི་འདུག་སེ་ཡ་གདན་འདྲེན་ཞུས་ཡོང་མཁན་གྱི་བླ་མ་ཅིག་མི་ནས་ད་དགེ་འདུན་པ་ཅིག་མི་ནས་ཕེབས་ཡ་ཅིག་མཚན་ལམ་ལ་བྱུང་། ཨེ་ནི་ཁོང་གིས་མར་ཕེབས་བསུ་ལ་མར་བཏང་བྱས། ད་རིང་མི་སྒེར་ཁྱེད་རང་ཚོ་སུ་ཕེབས་སོང་ནས་ཡ་འབྲས་སྤུངས་གདན་འདྲེན་ཞུས། ཨེ་ནི་འབྲས་སྤུངས་ལ་ཡ་ཕེབས་འདུག་བ། ཨེ་ནི་འབྲས་སྤུངས་ལ་སློབ་གཉེར་འཕྲོ་མཐུད་དུ་ཕལ་ཆེར་འབྲས་སྤུངས་ལ་གནང་མེད་འགྲོ། ཨེ་དེ་ནས་རིམ་པས་ཀྱི་འབྲས་སྤུངས་ཀྱི་ཁྲི་པ་གནང་བ་རེད། དེའི་གཞུག་གུ་སེ་རའི་ཨེ་ནི་ཁྲི་པ་གནང་བ་རེད། བྱས་ནས་སེ་འབྲས་གཉིས་ཀ་ལོག་ལ། བྱས་ཙང་རྒྱལ་དབང་དགེ་འདུན་རྒྱ་མཚོ་ད་དགེ་འདུན་གྲུབ་པ་ནས་དཔལ་ལྡན་ལྷ་མོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། བཀྲ་ཤིས་ལྷུན་པོ་ཟེར་ཡ་དེ་དཔལ་ལྡན་ལྷ་མོས་བཏགས་པ་རེད། འདུག་བྱས་ནས་ཨེ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་འབྲས་སྤུངས་ལ་ཡ་ཨེ་ནི་ལྷ་མོའི་གཏོར་འབུལ་གཏོང་ཡ་ཅིག་དེ་ཚུགས་ཡ་དེ་དགེ་འདུན་རྒྱ་མཚོས་ཚུགས་པ་ཅིག་ཏན་ཏན་རེད་ཤག་དེ་ང་གཉིད་ལམ་བྱུང་བ་རེད། སྔས་མ་སྔས་མར་ད་ང་ལྷ་ས་རྩེ་ཕོ་བྲང་ཐོག་ཁར་འདུག་ཁ་ནུབ་ལ་མར་ལོག་བྱས་འདུག་བསྡད་ཤག་ཨ་ནི་འབྲས་སྤུངས་ཚོས་ཨ་ནི་ལྷ་མོའི་འཕྲིན་བཅོལ་དེ་ལྷ་མོའི་གཏོར་འབུལ་དེ་འབྲས་སྤུངས་ཀྱི་མདང་བྱས་པ་རེད། མདང་དེ་བཏང་བྱས་མར་འདུག་སྟོན་གྱི། ནི་ལས་ངའི་འཁྲིས་དེ་མི་གཅིག་གིས་དེའི་མདང་དེ་དགེ་འདུན་རྒྱ་མཚོས་བསླབས་པ་རེད་ད་ཟེར་ནས་ང་དེ་འདྲ་བཤད་སོང་། བྱས་ཨེ་ནི་ད་སེ་རའི་མི་ཁྲི་པ་གནང་བྱས་ཨེ་ནི་སེ་རའི་ལྷ་མོའི་གཏོར་འབུལ་དེ་འདོན་བསྡད་ཀྱི་ཡོད་པ་སྟོན་གྱི་ཡོད་པ་ཡ། ཨེ་ནི་མདང་ཞེ་དྲག་སྙན་པོ་ཟེར་གྱི་ཡོད་མ་ཀྱང་སེ་ར་འབྲས་སྤུངས་མདང་དེ་སྙན་པོ་ཞེ་པོ་ཅིག་བཏང་གི་རེད། བྱས་པ་འདུག་ཟེར་ནས་དགེ་འདུན་རྒྱ་མཚོ་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་འདུག་བ། དེ་ནས་དགེ་འདུན་རྒྱ་མཚོ་ཨེ་ནི་ལྷོ་ཁ་ལ་ཡ་ཨེ་ནི་ཕེབས་ནས་ཆོས་འཁོར་རྒྱལ་བཙུགས། ཨེ་ནི་ཆོས་འཁོར་རྒྱལ་གྱི་ལྷ་མོའི་བླ་མཚོ་དེ་སྒོ་འབྱེད་གནང་། ཐུན་མོང་མ་ཡིན་པ་རེད་ཤག་དེ་ནས་དྭགས་པོ་ཨེ་ནི་མངའ་རིས་གྲྭ་ཚང་དེ་དུས་གསར་དུ་ཚུགས་པ་རེད། དེ་ནས་ཨེ་ནི་དྭགས་པོ་གྲྭ་ཚང་དེ་སྔ་ནས་ཡོད་ཡོད་པ་རེད། འདུག་ཟེར་ནས་ཨེ་ནི་མངའ་དྭགས་རྒྱལ་གསུམ་ཟེར་དེ་དགེ་འདུན་རྒྱ་མཚོའི་ཐུན་མོང་མ་ཡིན་པའི་ཕྱག་བཞེས་གནང་འདུག་བ། འདུག་ཟེར་ནས་ད་དགེ་འདུན་གྲུབ་པས་གཙང་ཁུལ་དེ་བྱས། ཨེ་ནི་དབུས། ད་གཙང་ཁུལ་དེ་བྱས། དེ་ནས་ཨེ་ནི་དགེ་འདུན་རྒྱ་མཚོས་དབུས། ད་དེ་ནས་མར་བྱས་ནས་ཨེ་ནི་ལྷོ་དང་ལྷོ་ཁ་དང་དྭགས་པོ་བར་དུ་མཛད་འཕྲིན་ཁྱབ་འདུག་ དེ་ནས་བསོད་ནམས་རྒྱ་མཚོ་ཆབ་མདོ་དང་ཨེ་ནི་སོག་ཡུལ་ལ་ཕེབས་ནས་འདུག་ཟེར་ནས་མཛད་འཕྲིན་ཁྱབ་ཡག་དེ་རེད་འདུག་ཁྱབ་འདུག་བ། དེའི་དེ་དངོས་གནས་རང་བས་ཅིག་པའི་འཆར་གཞི་ལྡན་པའི་བཟོ་ཞིག་རེད་ཤག་ཨེ་ནི་ཡོན་ཏན་རྒྱ་མཚོ་ཨེ་ནི་སོག་པོའི་དཔོན་པོ་ཅིག་གི་སྲས་ལ་འཁྲུངས། ཨེ་ནི་དེ་འདྲའི་གི་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཆ་ནས་ཨེ་ནི་གོང་ས་ལྔ་པའི་སྐབས་ལ་ཡ་ཨེ་ནི་དགའ་ལྡན་ཕོ་བྲང་ཡར་ཚུགས། དགའ་ལྡན་ཕོ་བྲང་མ་གཞི་འབྲས་སྤུངས་ལ་དེ་སྔ་ནས་ཡོད་རེད། ཨེ་ནི་ལུགས་གཉིས་ཀྱི་ད་དབུ་ཁྲིད་གནང་ཡག་ཅིག་འདུག་བྱུང་བ་རེད། ཁོ་དེའི་དེ་ཁྱད་མཚར་ཞེ་དྲག་རེད་ཤག་མི་ཐུགས་བསྐྱེད་སྨོན་ལམ་ཟེར་དེ་ཏན་ཏན་རེད། ཁོ་འདུག་སེ་མར་འགྲོ་བསྡད་མཁན་ཅིག་བྱུང་འདུག་བ། བྱས་ད་དུས་ད་ལྟ་བར་དུ་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་མཁན་ཆེན་ཞི་བ་འཚོས་མཁན་སློབ་ཆོས་གསུམ་གྱི་ཐོག་ནས་བོད་ཀྱི་ངོ་སྤྲོད་དང་གནང་བཞག་པའི་རྩིས་སྤྲོད་རུ་གནང་བཞག་པའི་ད་གཞུང་འདི་དུས་ད་རིང་ཁ་སང་དུས་རབས་21པའི་ནང་ལ་འཛམ་བུ་གླིང་འདི་སྒང་གི་ནང་པ་སངས་རྒྱས་པའི་ཆོས་བརྒྱུད་ནང་ནས་ད་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བྱས་ནས་ད་གང་ལྟར་ཅིག་གི་རིགས་པའི་ལམ་ནས་གཏན་ལ་ཕབ་ནས་བཤད་རྒྱུ་ཡོད་བསྡད་པ་དང་། བསམ་ན་བསམ་རྒྱུ་ཡོད་བསྡད་པ། སྒོམ་ན་སྒོམ་རྒྱུ་ཡོད་བསྡད་པ། དེའི་ལག་རྗེས་ལ་སྒོ་གསུམ་ཞི་ཞིང་དུལ་བ་ཡོང་ཐུབ་ཡག་ཅིག་གི་ཆོས་ཚུལ་འདི་ཞིག་འདུག་ག་འོ་དེའི་རིགས་ག་ད་ཨེ་ནི་གོང་ས་སྐུ་ཕྲེང་གོང་རིམ་དེའི་རིགས་ཀྱི་དངོས་གནས་ཅིག་ད་མཛད་རྗེས་ཆེན་པོ་རེད་ཤག